སྐུ་ཁམས་བཟང་། ད་ད་རང་ཞོགས་པའི་ངས་དེ་སྤྱི་ཚོགས་དྲ་རྒྱ་དེ་ཅིག་མར་བལྟས་ཡིན་དེ་གི། ད་ང་ཚོ་དེང་སང་རྡ་རམ་ས་ལ་ཞོ་སྟོན་ཚོགས་དེ་དང་ད་ལོ་25་འཁོར་བའི་དེ་ཚོགས་འདུག་ཨ། བྱས་ད་དེ་ནང་དེ་ལྷ་མོ་སོག་པོ་སུ་རེ་གཅིག་གིས་ད་ལྟ་སྣང་ས་འོད་འབུམ་འཁྲབ་ཀྱི་འདུག་ཨ། དེ་ཇི་ལྟར་ང་རྒྱལ་པོ་ཞུ་དགོས་ཡོད་མ་རེད། སྣང་ས་འོད་འབུམ་འཁྲབ་མཁན་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་གནས་རྙིང་དགོན་པ། སྣང་ས་དེ་ཆོས་བྱེད་ས་དེ་ཨ་ནི་རྒྱལ་རྩེ་གནས་རྙིང་དགོན་པ་དེ་རེད་བ། ད་དེ་དུས་ང་ད་ག་ཅིག་དྲན་རེད། ད་དེ་ཅིག་གནས་ཚུལ་ཞུས་ཡིན། ད་1900 མེད་བཞིའི་ལོ་དེ་ཨིན་ཇི་དམག་མི་ཡོང་ར། དམག་ཡོང་བྱས་བྱས་དེ་གམ་པ་བཟུང་གཏོར། ད་དེ་དུས་དེ་རྒྱུན་སྡེ་པ་གཞུང་གི་ད་དམག་མི་ཚང་མས་ཀྱི་ད་དེ་དུས་བོད་གཞུང་གི་ཨ་ནི་གལ་སྲིད་དེ་བཅག་ར། ད་ཁོ་ཚོ་བཅག་ཟེར་དུས་ཀྱི་དེ་ནི་མར་ཡོང་བྱས། ཨ་ནི་ཁྱེད་ཀྱང་རྒྱལ་རྩེར་མར་ཡོང་འདུག་བ། རྒྱལ་རྩེར་མར་ཡོང་བྱས་འདུག་གི་ཏེ་དམག་བྱུང་འདུག་ད། ཨ་ནི་མང་པོ་ཞེ་དྲག་དེ་ཞེ་དྲག་མང་ཞེ་དྲག་ཨ་ནི་ཟ་ཡས་དེ་བཟོ་འགྲོ་ཡོང་འདྲ། ཟ་ཡས་དེ་བ་ཅིག་བཟོ། དེ་ནི་ཁོ་ཚོ་ཡོང་དུས་ཀྱི་ད་དཀའ་ལས་ཁག་པོ་འདུག་ག་འདྲ་བྱེད་དགོས་རེད་ཟེར་ཡོང་དུས་ཁོ་ཚོ་མར་ཡོང་དུས་ཨ་ནི་ཨིན་ཇི་དམག་དཔུང་དེ་ཚོ་ཚང་མ་ཡོད་མ་གཏོགས་ཨིན་ཇི་རང་མེད། མང་པོ་རང་ད་མེད་པ་འདྲ། འདིའི་ནང་ལ་གོར་ཁ་མང་པོ་འདུག་ག་ཨ་ནི་དེ་བྱས་ཡོང་དུས་ད་གནས་རྙིང་དགོན་པ་ཟེར་མཁན་ཞིག་ཡོད་རེད་ཟེར་འདུག་ཨ་ནི་གནས་རྙིང་དགོན་པ་ཟེར་ལབ་ན་ད་ང་ཚོ་དེ་ཟ་ཡས་འདྲ་རག་གི་ཡོད་འགྲོ། བྱས་བྱས་ཨ་ནི་གནས་རྙིང་དགོན་པ་ལབ་དུས་ཨ་ནི་གནས་རྙིང་དགོན་པ་ཨ་ནི་དགོན་པ་རེད། དམག་འཛིང་ཡས་ཀྱི་ནི་ལག་ཆ་གང་ཡོད་མ་རེད་པ། ཨ་ནི་དེ་ཅིག་ཁོ་ཚོ་གང་བྱས་ཨ་ནི་ཁོ་ཚོ་དེ་དགོན་པའི་ནང་འཛུལ་འདུག་ག་ཨིན་ཇི་དམག་དཔུང་ད་ལྟ་ཡང་ཧས་བྷེན་དང་པ་དེ་དམག་མི་མང་པོ་ཡང་དམག་དཔུང་འཛུལ་བྱས་ནི་ཀྱི་གནས་རྙིང་དགོན་པ་དེ། ད་ང་རང་ཚོ་ལོ་དེ་ག་དུས་ན་ངས་ཡག་པོ་བྱས་མ་སོང་། དགོན་པ་རྙིང་པ་རྙིང་པ་ཞིག་ཡོད་འདུག་བ། དེའི་ནང་ལྷ་སྐུ་རྟེན་གསུམ་རྩ་ཆེན་པོ། ཐང་ཀ་རྩ་ཆེན་པོ་ད་སྐྱོན་ནི་དེ་ནི་གསེར་སྐུ་དངུལ་སྐུ་དངུལ་ཏིང་ད་དེ་ཅིག་སྐྱོན་བྱས་ཨ་ནི་སྐུ་དེ་ཚོ་ཚང་མ་ལ་རྒྱན་ཆ་ཨ་ནི་གཡུ་བྱུ་རུ་མུ་ཏིག་ད་ཚང་མ་ཡོད་པའི་རྒྱན་ཆ་ཞེ་པོ་ཅིག་ཡོད་འདུག་ཨ་ནི་ཨིན་ཇི་དམག་དཔུང་ཚང་མ་ཡང་ཧས་བྷེན་ཡིན་ཅེས་ཚང་མ་ཨ་ནི་ཁོ་ཚོ་སྐུ་དེ་རྗེས་འདི་བྱས་རེད་ཟེར། ཅེས་རེད་ཟེར། ཨ་ནི་ཁོ་ཚོས་དེ་རིང་ད་འདི་ང་ཡིན་ད་འདི་ང་ཡིན་ད་ཟེར། ག་རེ་ཟེར་ན་དེ་དུས་ཨིན་ཇི་གི་ལོན་ཌོན་མིའུ་ཛིམ་ནས་ཁོ་ཚོ་ལ་ལན་སླེབས་འདུག་ག་ད་བོད་ལ་ཨ་ནི་ཅ་ལག་རྙིང་པ་ཡོད་རེད། དེ་ཚོ་ཨ་ནི་གང་ཁྱེར་ཐུབ་པ་གང་ཁྱེར་ཤོག་ཨ་ནི་ང་ཚོས་རིན་གོང་ཆེན་པོ་སྤྲོད་ཀྱི་ཡིན་ཟེར་ལབ་འདུག་ད་ཁོ་ཚོ་བྱས་ཙང་ཀ་དེ་སྐུ་དང་ཧབ་ཐོབ་རྒྱབ་རེད་ཟེར། ཧབ་ཐོབ་རྒྱབ་དེ་ནི་འདི་ངའི་ཡིན་ད་འདི་ངའི་ཡིན་ད་ཅེས་དེ་ནི་ཁོ་ཚོ་གིས་པེག་རྒྱབ་འདུག་ག་སྒམ་200་བྱུང་འདུག་ད། ད་རི་ཀོར་ནང་ལ་སྒམ་200། ད་དེ་དེབ་དེའི་ནང་ལ་ངའི་དེབ་ནང་ཡན་ཤེས་ཡོད་མ་གཏོགས་ཡང་ངའི་ཧམ་པ་བཟོས་མ། སྒམ་200་བཟོས་བྱས་དེ་པེག་ད་ག་ཚོད་དག་ཆུ་རྒྱབ། སྒོ་ལྕགས་རྒྱབ། ཨ་ནི་ཤར་རྒྱག་པར་ཡང་རྒྱལ་རྩེ་གནས་རྙིང་དགོན་ནས་ཨ་ནི་དེ་བཏང་འདུག་ག་ག་ཚོད། རྒྱ་གར་བཅས་ད་ལན་འགྲོར་བཅས་ཨ་ནི་ཁོ་ཚོ་པེག་རྒྱག་མང་པོ་རག་ཡོད་ར། ད་བྱས་ཙང་དེ་ནི། ད་དེ་ང་ཚོ་སྐུ་དཔེ་ཆ་དེ་ངས་དེ་སླེབས་ཡོད་ནི་ཡིན་ན་ཡོད་སྲིད་རེད་དེ་གི་ཕྱི་རྒྱལ་ལ་སྐུ་ཨ་ནི་ད་སྐྱབས་བཅོལ་བཞུགས་རེད་གར་བཞུགས་རེད་ཕེབས་པའི་དང་པོ་དེ་གནས་རྙིང་དགོན་པ་དང་ད་རྒྱལ་རྩེ་ནས་ག་ཚོད་ཡ་ག་གམ་པ་སོང་ནས་ག་ཚོད་བཅོམ་ཡོད་ར། ཅེས་བསྟན་དུས་ད་དེ་ད་ལྟ་ཨིན་ཇི་ལོན་ཌོན་གྱི་མིའུ་ཛིམ་ནང་ནས་བྱས་ད་ཕར་ཕར་སོང་དེང་སང་སྐུ་མང་པོ་ཞིག་བཟོ་ཀློག་གི་འདུག་ག་འདི་ངའི་སྐུ་ཡིན་འདི་ངའི་སྐུ་ཡིན་ཅེས་བྱས་ཙང་ད་ཨིན་ཇི་གིས་ལོ་སྟོབས་ནག་དེ་ངས་རེད་ཁྱེར་སོང་ཟེར་ད་བོད་འདི་བེད་སྤྱོད་གནས་རྙིང་དགོན་པ་ལ་ཀློག་དགོས་ཀྱི་ཡོད་མ་རེད་པས། བྱས་ཙང་ང་དེ་འདྲ་བསམ་བློ་འཁོར་འདུག་ད་ཡང་དེ་ངས་ད་ག་ང་རང་ཁ་བདེ་མ་འདུག་ཟེར་ནས་སེམས་པ་ཚོགས་མ་སོང་ཡང་དེ་འདྲ་ཅིག་ད་ག་རྣམ་པ་ཚོ་མཁྱེན་རྟོགས་བྱས་དེ་བྱས་སྤྱི་བཏང་ཨིན་ཇི་དམག་མི་ཡོང་སྐོར་དེ་ད་ལྟ་རྒྱལ་རྩེ་Battle of 94ཟེར་ཡོད་རེད། དེ་དེབ་དེ་ནང་གསལ་པོ་འདུག་ག་ཡང་དེ་འདྲ་ཁ་ཤས་དེ་འདྲ་མཁྱེན་རྟོགས་ཡོད་ན་བྱས་པ་ངས་རིམ་པས་ཁ་ཤས་ཁ་ཤས་ལེའུ་ལེའུ་བྱས་ནས་ཞུ་ཆོག་པ་བྱས་ཞུ་ཡ་ཡིན། ཨ་ནི་ཚང་མ་བཱའི་བཱའི། ཨ་ནི་རྗེས་མ་ཡང་གཟའ་ལྷག་པར་མཇལ་ཡོང་། བཀྲ་ཤིས་བདེ་ལེགས།